སུད་སི་པཎ་ཆེན་སྐུ་ཕྲེང་11་པ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཅིག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་མི་ལོ་30་ཐམ་པ་ཕྱིན་པའི་གི་དུས་ཚོད་འདི་དང་སྟབས་བསྟུན་ནས་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་ཡང་ད་ཅིག་གླེང་སློང་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། སོང་ཙང་ད་གནས་སྟངས་འདིའི་ཐོག་ལ་ཡང་ང་ཚོའི་ལས་རོགས་སྐལ་བཟང་འཇིགས་མེད་ལགས་ཀྱིས་ད་དབྱེ་ཞིབ་དང་རྒྱུས་ལོན་བྱས་པའི་གནས་ཚུལ་ཁག་ཅིག་ང་རང་ཚོ་ལ་ཡང་ངོ་སྤྲོད་ཞུ་གི་རེད། སོང་ཙང་ཐོག་མར་སྐལ་བཟང་ལགས། ད་དེ་རིང་ཁ་སང་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་མི་ལོ་30་འགྲོ་བ་རེད་པ། དེའི་ཐད་ལ་ཡང་ད་རྒྱལ་སྤྱིའི་ཐད་ལ་ཡང་གནས་ཚུལ་ག་རེ་ག་རེ་ཐོན་འདུག་ལགས་རེད། ཐོག་མ་དེ་རྒྱ་མཚོ་ལགས་དེ་ཡིན། ད་ད་རེས་ཀྱི་དེའི་ཐོག་ལ་ད་ཁ་སང་རིན་པོ་ཆེ་ད་སྤྱི་ཟླ་ལྔ་པའི་ཚེས་17་དེ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་དུས་ཚོད་དེ་འཁེལ་གྱི་ཡོད་རེད། ད་ལོ་དེ་ཡིན་པ་ཡིན་ན་འཛིན་བཟུང་བྱས་ནས་ད་ལོ་30་འཁོར་བའི་དུས་ཚོད་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། ད་རྩ་བའི་ཡིན་ན་སྤྱི་ཟླ་ལྔ་པའི་སྤྱི་ལོ་1995་གི་སྤྱི་ཟླ་ལྔ་པའི་ཚེས་14་ཉིན་ཀ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོངས་གྲགས་སུ་རིན་པོ་ཆེ་གི་ད་ཡང་སྲིད་དེ་ངོས་ད་གསལ་བསྒྲགས་གནང་རེད་པ། དེའི་མཇུག་གི་ཉི་མ་གསུམ་གྱི་རྗེས་དེ་རྒྱ་ནག་གཞུང་གིས་1995་གི་སྤྱི་ཟླ་ལྔ་པའི་ཚེས་17་གྱི་ཉིན་ཀ་དེ་ཨ་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་སྐུ་འཁོར་ནང་མི་ལྷན་རྒྱས་ཆ་ཚང་བཅས་ད་རྦད་དེ་ལོ་30་རིང་ལ་ད་ལྟ་བར་དུ་གར་སོང་ཆ་མེད་འགྲོ་བའི་གནས་སྟངས་དེ་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ཁ་སང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན། ད་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ད་རིན་པོ་ཆེ་དང་འབྲེལ་བའི་གི་ལས་འགུལ་རིམ་པ་སྤེལ་བ་རེད། ལས་འགུལ་དེ་རྣམ་པ་སྣ་ཚོགས་ཅིག་དཔེ་ཆ་བཞག་ན་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་གཏམ་བཤད་ཀྱི་ལས་འགུལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་རེས་དེ་དམིགས་བསལ་དེ་ང་ག་རེ་ཡག་པོ་མཐོང་སོང་ཞུས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས། རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་ལ་སློབ་ཕྲུག་ནང་ཁུལ་ལ་ཨ་ནི་རིན་པོ་ཆེ་གི་དང་འབྲེལ་བའི་གི་གནད་དོན་དེའི་ཐོག་ལ་ཨ་ནི་བགྲོ་གླེང་ཅིག་གོ་སྒྲིག་བྱས་སོང་། དེ་ཡིན་པ་ཡིན་ན་ད་ཅིག་ཕྱོགས་གཅིག་ནས་ཡིན་པ་ཡིན་ན་རིན་པོ་ཆེ་གི་གནད་དོན་དེ་ད་མ་འོངས་པའི་མི་རབས་གསར་པའི་ཁྲོད་ལ་རྒྱུས་ལོན་བྱས་ལ་ཕན་ཐོགས་ཆེན་པོ་ཡོད་རེད། གཉིས་ནས་ཡིན་པ་ཡིན་ན་སློབ་ཕྲུག་ཚོ་ཡིན་ན་དམིགས་སུ་བཀར་བྱས་དུས་ཚོད་ཅིག་བཏང་བྱས་རིན་པོ་ཆེའི་སྐོར་ལ་ཞིབ་འཇུག་བྱས། སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་བྱེད་དུས་ཙམ་པ་ཏན་ཏན་སློབ་ཕྲུག་ཚོའི་གི་བསམ་བློའི་ནང་ལ་བག་ཆགས་ཆེན་པོ་བཞག་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟའི་ཆ་ལ་ང་རང་ཚོའི་བོད་པ་ཚོའི་ནང་ལ་ལས་འགུལ་དེ་འདྲ་སྤེལ་སོང་། ཡང་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ཡང་ཅིག་ཉིན་མོ་དེ་དང་སྟབས་བསྟུན་བྱས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་རིན་པོ་ཆེ་ལ་བཙོན་གྲོལ་བཏང་དགོས་ཡོད། རིན་པོ་ཆེའི་གནས་ཚུལ་ཁ་གསལ་པོ་བཟོ་དགོས་ཡོད་ལབ་ཡ་དེ་འདྲས་ཀྱི་ཡང་ངོ་རྒོལ་གྱི་ལས་འགུལ་དེ་འདྲས་སྤེལ་བ་དེ་འདྲས་བྱུང་སོང་ལགས། ད་དེ་ནས་སྐལ་བཟང་ལགས་ད་ལྟ་འདི་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ལས་འགུལ་སྤེལ་བ་ཙམ་མ་ཡིན་པ་ཡང་རྒྱལ་སྤྱིའི་དབུ་ཁྲིད་རེད། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་ཡང་ཅིག་འདིའི་ཐད་ལ་ཡང་གནས་ཚུལ་གསར་པ་ག་རེ་ཐོན་སོང་། ལགས་རེད། ད་ད་ལོ་རིན་པོ་ཆེ་ད་རྩ་བའི་ལོ་ལྟར་རེ་བཞིན་རྒྱལ་སྤྱིའི་དབུ་ཁྲིད་ཚོའི་ངོས་ནས་རིན་པོ་ཆེ་གི་ད་འཛིན་བཟུང་བྱས་པའི་ཉིན་མོ་དེའི་ཐོག་ལ་བསྒྲགས་གཏམ་ཡིན་ནའི་རིམ་པ་སྤེལ་གྱི་ཡོད་རེད། ད་ད་ལོ་ཡིན་ན་ཅིག་རིན་པོ་ཆེ་འཛིན་བཟུང་བྱས་རྗེས་ད་ལོ་30་ཧྲིལ་པོ་འཁོར་བའི་དུས་ཚོད་ཡིན་དུས་ཙམ་པ། དེ་ཐོག་ལ་ད་ང་རང་གིས་འདུག་ལྟ་ཡོང་དུས་ཙམ་པ་དམིགས་བསལ་གྱི་རྒྱལ་སྤྱིའི་དབུ་ཁྲིད་ཚོའི་ཐོག་ནས་དེ་དོ་སྣང་བྱེད་ཀྱི་ཡོད་པ་ཅིག་གསལ་པོ་ཞིག་མཐོང་ཡ་འདུག་ད་དང་པོ་དེ་ཡིན་ན་ད་རིང་ཞོགས་ཀས་རང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པིའོ་མཆོག་གིས་ཡིན་ན་གཞུང་འབྲེལ་གྱི་དྲ་ཚིགས་ཐོག་ལ་ཡིན་ནའི་རེད། ཁོ་རང་སྒེར་གྱི་ཊུའི་ཊར་ཐོག་ད་ཨེག་སི་དྲ་རྒྱ་ཞུ་བ་དེའི་ཐོག་ལ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་6་ནས་འཛིན་བཟུང་བྱས་རེད། བྱས་ཙང་ད་རིན་པོ་ཆེ་ད་རྒྱ་ནག་གཞུང་གི་ངོས་ནས་པེ་ཅིང་སྲིད་གཞུང་གི་ངོས་ནས་འཕྲལ་དུ་བཙོན་གྲོལ་བཏང་དགོས་ཀྱི་ཡོད་ལབ་བྱས་འདུག་བྱས་ཁོ་རང་གིས་གསུངས་ཤག་ད་འདི་ཡིན་པ་ཡིན་ན་ཕྱོགས་གཅིག་ནས་ཡིན་ན་ད་རེས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གནས་ཚུལ་ཞིག་རེད། ཕྱོགས་གཞན་ཞིག་ནས་ཡིན་ན་ད་བར་ལམ་ཨ་རི་གི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་ཐོག་ནས་ད་ཅིག་མི་མང་ཚོའི་ངོས་ནས་ཚོད་དཔག་སྣ་ཚོགས་ཡོང་གི་ཡོད་རེད། ཚོད་དཔག་མ་ཐིག་ཡ་གི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་ཅིག་ཨ་རི་གཞུང་གིས་བོད་དོན་དུ་འཛིན་པའི་སྲིད་བྱུས་དེ་ག་འདྲ་རེ་ཆགས་ཀྱི་རེད་པས་ལབ། བྱེད་དུས་ཙམ་པ་ད་འདས་པའི་གནས་ཚུལ་ཁག་ཁ་ཤས་བྱུང་ཡོད་རེད། ལྷག་པར་དུ་ད་རེས་ཀྱི་གནས་ཚུལ་འདི་ཚོའི་ཐོག་ནས་ཡིན་ན་ཨ་རིའི་གི་གཞུང་དང་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་བོད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་དེ་སྔར་བཞིན་ཡོད་པ་དེ་གསལ་པོ་ཅིག་ཐོན་གྱི་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་རིང་གི་ཨ་རིའི་གི་གྲོས་ཚོགས་ཀྱི་ཨ་ནི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཨ་ནི་དེའི་ནང་ལོགས་ཡིན་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་ཡོད་རེད། དེ་ཚོའི་ནང་ལོགས་ནས་ཡིན་ནའི་ཁོ་རང་ཚོའི་གི་ཡོང་ཐུན་མོང་གི་བསྒྲགས་གཏམ་ཅིག་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཕྲལ་དུ་བཙོན་གྲོལ་བཏང་དགོས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་མོས་རྩ་མེད་བཏང་ཡ་འདི་དངོས་གནས་ཧ་ཅང་གི་ཐབས་སྐྱོ་བའི་བྱ་སྤྱོད་ཅིག་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་དང་པེ་ཅིང་སྲིད་གཞུང་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་འཕྲལ་དུ་གྲོས་མོལ་སླར་གསོ་བྱེད་དགོས་ཡོད་ལབ་དེ་འདྲས་ཅིག་བཀོད་ཤག་དེའི་མཐའ་མཇུག་དེ་ལ་ཁོ་ཚོས་ག་རེ་གསུངས་ཤག་ལབ་ན། ཨ་རི་གཞུང་གིས་ཨ་ནི་བོད་ཀྱི་གནད་དོན་དེའི་ཐོག་ལ་བློ་བརྟན་འགྱུར་མེད་ཀྱིས་ཨ་ནི་ད་ལྟ་ཡིན་ནའི་ད་བརྟན་པོ་ཡོད་ཞེས་དེ་འདྲས་ཀྱི་བསྒྲགས་གཏམ་ཅིག་ཁོ་རང་ཚོས་གསུངས་ཤག་དེ་དང་འབྲེལ་བྱས་ད་འཇར་མ་ནི་ནང་ལོགས་ཡིན་ནའི་འཇར་མ་ནི་གི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཁོ་རང་ཚོའི་གི་ཚོགས་གཙོའི་ངོས་ནས་ཨ་ནི་ཡང་ད་ག་ནང་བཞིན་གྱི་རིན་པོ་ཆེ་བཙོན་གྲོལ་དང་འབྲེལ་བའི་ཐོག་ལ་བསྒྲགས་གཏམ་ཅིག་སྤེལ་ཤག་ལྷག་པར་དུ་ད་རེས་ཀྱི་སུད་སི་ལན་གྱི་གྲོས་ཚོགས་འཐུས་མིའི་གི་ངོས་ནས་ཡང་ཐུན་མོང་གི་བསྒྲགས་གཏམ་ཅིག་སྤེལ་ཤག་བསྒྲགས་གཏམ་དེའི་ནང་ཡིན་ན་སུད་སི་གཞུང་གིས་ཨ་ནི་བོད་ཀྱི་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐོར་ལ་སྐད་ཆ་བཤད་དགོས་ཀྱི་འདུག་དེ་གཅིག་བྱས། གཉིས་ནས་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་རིན་པོ་ཆེ་འཕྲལ་དུ་བཙོན་གྲོལ་བཏང་དགོས་ཀྱི་ཡོད་ལབ་བྱས། ད་ད་ལྟའི་ཆ་ལ་ང་ཚོས་ཀྱི་མཐོང་ཡ་དང་ཅིག་ཧ་གོ་ཡ་གི་རྒྱལ་སྤྱིའི་དབུ་ཁྲིད་འདི་ག་ཙམ་ཅིག་གིས་ད་གནས་ཚུལ་རིམ་པ་ཅིག་སྤེལ་ཡོད་རེད་ལགས། ལགས་འོང་། དེ་ནས་ད་ཅིག་རྒྱལ་སྤྱིའི་ག་སོ་ར་རྒྱལ་ཁབ་རེད་ཡང་ ཚོགས་པ་ཁག་གི་དམིགས་བསལ་གྱི་ད་ཅིག་པཎ་ཆེན་དགེ་འདུན་ཆོས་ཉི་མ་མཆོག་ག་སོ་རེད། རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་30་ཕྱིན་པའི་གི་དུས་ཚོད་འདི་འདྲའི་གི་སྐབས་ལ་ཡང་དམིགས་བསལ་གྱི་ཡོངས་ཁྱབ་བསྒྲགས་གཏམ་འདི་འདྲ་སྤེལ་བ་དེ་འདྲ་གལ་ཆུང་འདུག་གས། ལགས་རེད། ད་རྒྱ་མཚོ་ལགས། ད་ད་ལྟ་འདི་རེད། ད་ལྟའི་གནས་ཚུལ་གལ་ཆེན་པོ་ཅིག་རིན་པོ་ཆེ་དང་འབྲེལ་བའི་དེ་ཉེ་ཆར་སྤྱི་ཟླ་5་པའི་ཚེས་8་ཉིན་ཀ་དེ་ཡུ་རོབ་འཐུས་ཚོགས་ཀྱི་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་གྲོས་ཆོད་ཅིག་འདུག་ཅེས་གཏན་འབེབས་བྱུང་སོང་། གྲོས་ཆོད་འདི་ཡིན་པ་ཡིན་ན་ཡུ་རོབ་འཐུས་ཚོགས་ཀྱི་ཚོགས་མི་478་ཀྱིས་རྒྱབ་སྐྱོར་གནང་ཡོད་རེད། དེའི་གི་གྲོས་ཆོད་འདི་གི་ནང་ལོགས་དུམ་བུ་གསུམ་ལ་ཡོད་པའི་ནང་ལོགས་ནས་དུམ་བུ་གཅིག་ནང་ལོགས་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལོ་30་ཙམ་གར་སོང་ཆ་མེད་ནས་འགྲོ་རེད། དེ་འདྲ་ཡིན་དུས་ཙམ་པ་རྒྱ་ནག་གཞུང་གིས་ད་རིན་པོ་ཆེ་གི་སྐོར་ལ་གནས་ཚུལ་ཁ་གསལ་བཟོ་དགོས་ཡོད། རིན་པོ་ཆེ་བཙོན་གྲོལ་བཏང་དགོས་ཡོད་ལབ་ཀྱི་གྲོས་ཆོད་དེ་ནང་གཅིག་གཏན་འབེབས་བྱུང་བ་རེད། དེ་ཡིན་ན་གནས་ཚུལ་གལ་ཆེན་པོ་གཅིག་རེད་ཤག་གཉིས་པ་དེ་ཡིན་པ་ཡིན་ན་ཨ་ནི་གཅིག་གི་གཞུང་ཙམ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ལ་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ལས་ཀ་བྱས་དེ་ཉིད་ཀྱི་ཚོགས་པ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ནས་ད་གཅིག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངོས་ནས་ཉིན་མོ་དེ་དང་སྟབས་བསྟུན་བྱས་རིན་པོ་ཆེ་གི་མཛད་རྣམ་ཡོད་པ་དང་རིན་པོ་ཆེ་གི་ད་ལྟ་བར་དུ་གནས་སྟངས་ག་འདྲ་ཆགས་པའི་ཞིབ་ཕྲའི་གནས་ཚུལ་ཅིག་བཀོད་པ་མ་ཟད། ཁོ་རང་ཚོའི་གི་རྒྱ་སྐད་ཚན་པའི་གི་ཉམས་ཞིབ་པ་ཁོ་རང་གིས་ཨ་ནི་རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོ་དངོས་གནས་ཐབས་སྐྱོ་པོ་རེད། བྱས་ཙང་རིན་པོ་ཆེ་ད་འཕྲལ་དུ་གློད་གྲོལ་བཏང་དགོས་ཡོད། རིན་པོ་ཆེ་ག་པར་བཞུགས་ཡོད། ད་ལྟའི་གནས་སྟངས་ག་རེ་ཡིན་པ་དེ་རྒྱལ་སྤྱིའི་ཐོག་ལ་ཁ་གསལ་པོ་བཟོ་དགོས་རེད། བྱས་ཙང་ད་ད་ལྟ་གི་རིན་པོ་ཆེ་ལ་བྱུང་བ་དེ་ཚོ་ནི་ཨ་ནི་རྦད་དེ་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་རྦད་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད་ཅེས་དེ་འདྲའི་གི་ཁོ་རང་གི་བསྒྲགས་གཏམ་ཅིག་སྤེལ་ཤག་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་གཙོ་བོ་གཅིག་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་རེད། ཁོ་རང་ཚོའི་ངོས་ནས་ཉིན་མོ་དེ་དང་འབྲེལ་བྱས་པཎ་ཆེན་རིན་པོ་ཆེ་ཐོག་མར་འཛིན་བཟུང་ག་འདྲས་བྱས་རེད། ཡང་སྲིད་ངོས་འཛིན་ག་འདྲས་བྱུང་བའི་ཞིབ་ཕྲའི་གནས་ཚུལ་ཅིག་བཀོད་གནང་ཤག་དེ་གི་མཐའ་མཇུག་དེ་ཨ་ནི་རྒྱལ་སྤྱིའི་དབུ་ཁྲིད་ཚོའི་གི་ངོས་ནས་པཎ་ཆེན་རིན་པོ་ཆེ་བཙོན་གྲོལ་དགོས་ཡ་གི་ཐོག་ལ་ཨ་ནི་ད་ག་ལབ་དགོས་རེད། ནུས་པ་བཏོན་དགོས་འདུག་དེའི་ཐོག་ལ་བཀའ་མོལ་གསུང་དགོས་འདུག་ལབ་ཅེས་ཁོ་རང་ཚོས་འབོད་སྐུལ་གྱི་བསྒྲགས་གཏམ་འདུག་ཅེས་སྤེལ་གནང་ཤག་ལྷག་པར་དུ་ད་ད་རེས་ཀྱི་གནས་ཚུལ་འདི་དང་འབྲེལ་བའི་གི་རྒྱ་མཚོ་ལགས། ད་གནས་ཚུལ་གལ་ཆེན་པོ་འདི་ཉེ་ཆར་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ད་ལྟ་འདི་Voice for Voiceless ཡོད་རེད་ལ། རེད། དེའི་ནང་ལོགས་ཡིན་པ་ཡིན་ནའི་ད་ཅིག་སྐུ་མདུན་གྱིས་ད་ཅིག་འདས་པའི་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་རིམ་པ་ཞིག་བཀོད་ཡོད་དུས་ཙམ་པ་ཆུང་སྲིད་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་སྐོར་ལ་དེབ་དེའི་ནང་གསལ་ཡོད་རེད། དེབ་དེའི་ནང་ལ་ཡིན་ན་ད་ཐོག་མར་ཡང་སྲིད་ག་འདྲས་ངོས་འཛིན་གནང་ཡོད་མེད། གསང་རྒྱ་ག་འདྲས་གནང་ཡོད་མེད། བྱ་བྲལ་རིན་པོ་ཆེ་དང་འབྲེལ་བ་ག་འདྲས་བྱུང་ཡོད་མེད། བོད་ནང་ལ་འབྲེལ་བ་ག་འདྲས་གནང་ཡོད་མེད་དེ་ཞིབ་ཕྲ་བཀོད་ཡོད་རེད། ཨ་ནི་ལྷག་པར་དུ་ད་ཅིག་སྤྱི་ཟླ་5་པའི་1995འི་སྤྱི་ཟླ་5་པའི་ཚེས་ད་14་ཉིན་ཀ་དེ་གནམ་ག་ལབ་དགོས་རེད། ས་ག་ཟླ་བ་ག་ལབ་དགོས་རེད། དེ་ཚེས་པ་15་འཁེལ་གྱི་འདུག་དེ་ཉིན་ཀ་དེ་ཨ་ནི་སྐུ་མདུན་གྱིས་ཕྱག་མོ་བསྐྱོན་བྱས་ད་ཡོངས་གྲགས་གསལ་བསྒྲགས་གནང་ཡ་འདུག་བྱུང་རེད། དེའི་མཇུག་དེ་ཨ་ནི་གནས་ཚུལ་དེའི་རྐྱེན་པས་ཨ་ནི་བྱ་བྲལ་རིན་པོ་ཆེ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་དང་གར་སོང་ཆ་མེད་འགྲོ་ཡ་གི་གནས་སྟངས་དེ་དེ་ནང་བཀོད་གནང་ཤག་ལྷག་པར་དུ་ཨ་ནི་དེའི་མཇུག་དེ་ཨ་ནི་སྐུ་མདུན་གྱི་ཡང་སྲིད་གསལ་བསྒྲགས་གནང་པའི་རྗེས་ཀྱི་ཉི་མ་གསུམ་གྱི་རྗེས་དེ་ཨ་ནི་ཆུང་སྲིད་རིན་པོ་ཆེ་གི་ནང་མི་དང་བཅས་པ་ཆ་ཚང་ད་རྒྱ་ནག་གཞུང་གིས་རྦད་དེ་གར་སོང་ཆ་མེད་འགྲོ་ཡ་གི་གནས་སྟངས་དེ་འདྲས་དེ་དེ་ནང་བཀོད་གནང་ཤག་ལྷག་པར་དུ་དེའི་ནང་ལོགས་ལ་ད་གནས་ཚུལ་གཅིག་ག་རེ་འཁོད་གནང་ཤག་ཞུས་པ་ཡིན་ན། ཆུང་སྲིད་རིན་པོ་ཆེ་འཛིན་བཟུང་བྱས་ཚར་བའི་མཇུག་གི་གནས་ཚུལ་མཇུག་ལ་ཨ་ནི་སྐུ་མདུན་གྱི་ངོས་ནས་ཨ་ནི་རྒྱ་ནག་གི་ད་ལས་བྱེད་དེ་འདྲས་ད་ཅིག་འབྲེལ་བ་བྱས་པའི་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་ཡ་གཅིག་དེ་ཆུང་སྲིད་རིན་པོ་ཆེ་ད་ལྟའི་སྐབས་དེ་དུས་ད་1995འི་གཡས་གཡོན་དུ་ཨ་ནི་རྒྱ་ནག་གི་དམག་མི་གི་སྡེ་ཁག་དེ་འདྲས་ད་ཅིག་ཀེམ་པས་དེ་འདྲས་ལབ་ར་དེ་འདྲས་ཅིག་ནང་ལོགས་ལ་བཞུགས་ཡོད་རེད། དེ་སློབ་སྦྱོང་གནང་གི་ཡོད་རེད་ཞེས་དེ་འདྲས་ཀྱི་གནས་ཚུལ་ཅིག་གསུངས་ཡོད་པ་ད་སྐུ་མདུན་ལ་མཁྱེན་ཡོད་པ་དེ་ཚོ་ཕྱག་དེབ་དེ་ནང་གསལ་ཤག་ད་ད་ལྟ་འདི་ག་ནང་བཞིན་གྱི་གནས་ཚུལ་དེ་དང་འབྲེལ་བའི་ད་ཉེ་ཆར་སྤྱི་ལོ་2015འི་ལོ་དེ་སྤྱི་ཟླ་15འི་སྤྱི་ཟླ་9་པའི་ཚེས་6་ལ་ཨ་ནི་རྒྱ་ནག་མི་དམངས་འཐབ་ཕྱོགས་གཅིག་གྱུར་གྱིས་ཁོ་རང་ཚོའི་གསར་འགོད་གསལ་བསྒྲགས་བྱེད་སྐབས་སུ་ཨ་ནི་དེའི་ནང་ལོགས་ལ་ཨ་ནི་ལས་བྱེད་ནོར་བུ་ཞུ་མཁན་ཞིག་འདུག་ཁོ་རང་གིས་ད་གསར་འགོད་གསལ་བསྒྲགས་དེའི་སྐབས་ལ་བཤད་ཡ་བྱས་པ་ན་བོད་མི་ཚོས་ད་སྲོག་དང་ད་གཅེས་པོ་བརྩི་མཁན་གྱི་བུ་དེ་ད་སྐུ་ཆུང་སྲིད་རིན་པོ་ཆེ་ཞུ་དགོས་ར། རེད། རིན་པོ་ཆེ་ད་ལྟའི་ཆ་ལ་ཨ་ནི་བདེ་ཐང་ཡིན། སློབ་སྦྱོང་གནང་དགོས་རེད། རིན་པོ་ཆེ་ཕྱི་ལོགས་ཀྱི་འཛམ་གླིང་ལ་འབྲེལ་བ་གནང་ཡག་གི་འདོད་པ་མི་འདུག་ཅེས་ཁོ་རང་གིས་བཤད་རེད། ཡིན་པས་ན་ཁོ་རང་ཚོས་བཤད་རྒྱུ་དེ་ག་ཚད་བདེན་པ་ཡིན་མིན་ད་ཚོད་དཔག་ཐིག་ཡ་རེད། རིན་པོ་ཆེ་གི་དགོངས་གཞི་ཡིན་མིན་དེ་ང་ཚོ་ད་རང་བཞིན་གྱི་ད་ཁ་ལོ་རེ་བཤད་ཁག་པོ་ཞིག་རེད། ཡིན་པ་ཡིན་ནའི་གནས་ཚུལ་འདིའི་ཐོག་ནས་ཡིན་ན་ཨ་ནི་རྒྱ་ནག་གཞུང་གི་ཐོག་ནས་ད་ཞུ་བཤད་ཁག་པོ་རེད་བ། གནས་ཚུལ་འདི་ཚོའི་ཐོག་ལ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་རིན་པོ་ཆེ་ད་ལྟའི་ཆ་ལ་སྐུ་འཚོ་བཞུགས་ཡིན་པ་འདི་ཁོ་ཚོས་དེ་དུས་གསལ་སྟོན་བྱས་པའི་ད་གནས་ཚུལ་འདི་འདྲས་ཅིག་ཐོན་ཡོད་རེད། ལགས་འོང་རྒྱ་མཚོ་ལགས། ལགས་འོང་ཐུགས་རྗེ་ཆེ། དེ་ནས་དེ་རིང་གི་ང་ཚོའི་ལེ་ཚན་འདི་ཞུ་མཚམས་ད་ག་བཞག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།